བ་རུ་སེ་ཨུ། ད་བ་རུ་ཤིང་ཏོག་ཟིན་ས་རེད། ད་བ་རུ་ས་ཆ་སྐྱེ་ནི་ཤིང་ཏོག་ཟིག་ད་ཤིང་ཏོག་དེའི་རོ་ཤིན་ཏུ་སྐྱུར་བ་ཟིན་ཨེ་ན། ཡང་མིན་ན་ཤིན་ཏུ་མངར་བ་གང་ལྟར་དེ་མོ་ཟིན་ས་རེད། དེ་སོང་ཙང་གི་ད་ཤིང་ཏོག་དེ་ཟ་མྱོང་ནི་མྱི་གི། ནམ་རྒྱུན་ཤིང་ཏོག་འདི་འདྲའི་རིགས་བཞག་དུས་ལྕེ་གི་ཐོག་མ་ཐོན་ནོ་ཤིང་ཏོག་དེའི་དབྱིབས་དང་ཁ་དོག་རྣམ་པ་བལྟས་དུས་ནི་རོ་ཅི་འདྲ་བ་ཟིག་ཡིན་པ་ཕལ་ཆེར་ཤེས་ཐུབ་ནི་རེད་ཟེར་ནི་རེད། དཔེར་ན་གི་ཁྱེད་ཀྱིས་ཤིན་ཏུ་སྐྱུར་བའི་ཟས་རིགས་མཐོང་མ་ཐག་ཏུ་ལྕེ་གི་ཐོག་གམ་ཆི་ཟིག་གོ་ཐད་ཀ་ནས། ལྕེ་གི་ད་ཁུར་ཉ་ཐད་ཀ་ནས་མ་འཕྲད་རུང་འུ་སུ་ལྕེ་གི་ཐོག་སྐྱུར་ལུག་རྒྱུ་ནི་འདྲ། འདི་མོ་གི་རོ་ཁ་དོག་ཉིད་ལས་བྲོ་བ་དང་འདི་མོ་ཟིག་ར་བསམ་རྒྱུ་ཟིག་དེ་བྱུང་རྒྱུ་ཡོད་གི་ཟེར་ནི་རེད། དཔེ་དེ་བཀོད་ནི་རེད། དཔེ་དེ་བཞིན་དུ། ད་སྐབས་འདི་ནས་ང་ཅག་གིས་མཁས་པ་དང་མི་མཁས། བློ་དང་ལྡན་མིན། རྣམ་རིག་གསལ་མི་གསལ་དེའི་སྐོར་ར་བཤད་པ་རྒྱག་གོ་ནི་རེད། བློ་དང་ལྡན་པ་ཟིག་ཡིན་ན་ཟིན། བློ་དང་ལྡན་པ་ཟིག་ན་ད་ནམ་རྒྱུན་མྱི་ཟིག་གི་ཁུར་གི་ཁ་ནང་ནས་ཁ་མ་གྲག་རུང་དེའི་རྣམ་འགྱུར་དང་ཚུགས་ཀ་གི་ཐོག་ནས་ཕལ་ཆེར་ཁོག་གི་ནང་ཆི་ཟིག་ཤར་གི་ཡོད་ན་དེ་ཤེས་ཐུབ་རྒྱུ་རེད་ཟེར་ནི་རེད། ད་འདི་ལྟ་བུ་ཟིག་ན་གཙོ་བོ་ཆི་ཟིག་རེད་ཟེར་གི། དོ་དམ་པ། ཡང་ན་གི་ཅིག་གི་ཆབ་སྲིད་ཀྱི་ཁྱབ་ཁོངས་འདྲ་ཟིག་ནས་འདི་གི་ལེགས་བཤད་དེ་གོ་བ་བླངས་ཚིག་གི། རྒྱལ་ཁབ་ཟིག་ན་གང་ཟིག་ཡིན་ན་ཚོགས་པ་ཆི་ཟིག་ཡིན་ན་དབུ་འཛིན་ཡིན་ན། ད་དངོས་གནས་དྲང་གནས་ཀྱི་འཇོན་ཐང་ཅན་ན་རྣམ་རིག་ཅན་གྱི་དབུ་འཛིན་ཡིན་ན་འདི་དང་འདི་ལྟ་བུ་ནུས་པ་དགོས་གི། ཁུར་གི་རྣམ་འགྱུར་གྱི་ནམ་རྒྱུན་གྱི་ལས་ཀ་ལས་གོ་ནོ་ད་བྱ་བ་དེས་མི་མང་གི་བསམ་པའི་ནང་འགྱོ་གི་ཡོད་ན་མེད་ན་ཡིན་གཅིག་མིན་གཉིས་བརྡ་ལན་གསལ་བོ་སྤྲད་བསྡད་ན་ད་ཁྱོའི་ལས་ཀ་འདི་མི་འགྲིག་གི་ཟེར་ན་སུ་ར་ངོ་རྒོལ་ཡེད་དགོས་ཡིན་ངེས་མེད་གི། ཁོ་ཚོའི་རྣམ་པ་རིག་བྱེད་ཀྱི་ཚུགས་ཀ་བལྟས་ཚིག་གི། ཨོ་ད་ང་འདིའི་དོན་དག་དེ་ཙི་གེ་ཟིག་འགྲིག་གི་མེད་གི། ཙི་གེ་ཟིག་འགྲིག་གི་ཡོད་གི་བསམ་རྒྱུ་འདི་གི་བློ་རིག་དེ་རྣམ་དཔྱོད་ལྡན་མཁན་གྱི་འཛིན་སྐྱོང་བ་ཟིག་ན་དེ་ཚང་དགོས་གི་ཟེར། དེ་མ་ཚང་ན་དེ་རྣམ་དཔྱོད་ལྡན་མཁན་གྱི་འཛིན་སྐྱོང་བ་ཟིག་མ་རེད་ཟེར་ནི་རེད། དེ་ནས་ད་རྣམ་འགྱུར་ཉིད་ལས་བསམ་པ་གོ་ཟེར་ཚིག་གི། ད་སྤྱིར་བཏང་གི་གི་ཅིག་གི་བརྡ་སྐད་འདི་དེང་སང་གི་དབྱེ་ཚུལ་འདྲ་ཟེར་ན་གི་ཅིག་གི་ངག་སྒྲ་རང་མཚན་པའི་བརྡ་སྐད་འདི་ཡོད་ནི་རེད། དེ་འཕྲོ་ཆི་ཟིག་ཡོད་ནི་རེད་ཟེར་གི། 肢体语言 ཟེར་གྱི་ཟིག་ཡོད་ནི་རེད། ཡན་ལག་གི་རྐང་ལག་རྐང་གསུམ་གི་ཚུགས་ཀ་གི་ཐོག་ནས་ཁུར་གི་ཁོག་པའི་ནང་ཆི་ཟིག་ཤར་ཡོད་ནི་དཔོག་ཐུབ་ནི་དེ་གི་བརྡ་སྤྲོད་བརྡ་ཟིག་ཡང་ཡོད་ནི་རེད། དཔེ་བཞག་ན་རེད། དཔེ་བཞག་ན་ན་ནིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཨ་རི་གོ་ད་ཨ་རི་འཚམས་འདྲི་སྐྱོད་པའི་སྐབས་ཨ་རི་གི་སྲིད་འཛིན་དང་ཁུར་གཉིས་ཀ་ཐུག་ནི་རེད། ཐུག་དུས་ན་དེ་མཁས་མང་གི་འདི་རིགས་དབྱེ་ཞིབ་ཡེད་ཚིག་གི། ཁུར་གཉིས་ཀ་ད་རྒྱལ་ཁབ་ཀྱི་དབུ་འཛིན་གྱི་མིང་ཐོག་ནས་ཐེངས་དང་པོ་ཐུག་ནི་རེད་ཟེར། ཨོ་དབུ་འཛིན་དང་པོ་མ་བསྡད་གོང་རེད། དབུ་འཛིན་གཞོན་པ་ཡིན་པའི་སྐབས་སོང་ནི་རེད། དེ་སོང་དུས་ན་ད་རང་བཤད་པ་བརྒྱབ་ནི་རེད། ཡན་ལག་འདི་བཤད་པ་རྒྱག་ནི་ཆེན་པོ་དེ་བཤད་པ་བརྒྱབ་ཚིག་གི་ཕར་ཚུར་ར་ཁ་བརྡ་ཡིན་ནི་སྐབས་ལག་པ་གཉིས་ཀ་འདི་རིགས་ནི་རྐང་བའི་ཐོག་ལྷོད་ལྷོད་ཡེ་བཞག་འདུག་གི། དེ་ཆི་ཟིག་རེད་ཟེར་ན་སེམས་ཀྱི་ནང་ཚད་མ་ལངས་ཧ་ཅང་ལྷོད་པའི་ཉམས་རེད་ཟེར། 肢体语言 ཟེར་གི་དེ་ཉེན་རྟོག་པ་འདྲ་ཟིག་ཟེར་གི་ད་ཧ་ལས་པ་སྦྱོང་བརྡར་ཡིན་ནི་རེད། དེ་གྱོད་དོན་རྩད་གཅོད་བྱེད་གི་རིགས་ལམ་ཆི་ཟིག་བརྩི་ནི་རེད། མྱི་ཟིག་གི་ཁུར་གི་ཁ་ནང་ནས་ཆི་ཟིག་ཟེར་གི་ད་དྲུང་དེའི་སྐབས་ལག་པ་གི་ཆེ་གི་མགོ་ཆི་ཟིག་འཛིན་གི་འདིའི་རྣམ་འགྱུར་དེ་ཁོག་གི་བསམ་བློ་ཕོག་སྐྱེད་ཆེན་པོ་ཟིག་བརྩི་ནི་རེད། ཞ་ཡི་ཆུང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 ་ཡིན་དུས་ན་རྫུན་བཤད་ཅག་ཟིག་གི་ཏག་ཙིག་གི་ཁུར་གི་ཁ་འདི་རིགས་ལག་པ་ཁེལ་ནི་རེད། ཨོ་ཁོས་རྫུན་བཤད་ཅག་ད་ཅན་པོ། དེའི་གི་དེ་འདྲ་ཟེར་ན་གཅིག་གི་བསམ་ནི་མ་རེད། ད་རང་བྱུང་ལྷན་སྐྱེས་ཡོང་ནི་རེད། འདི་གི་ལྷན་སྐྱེས་ཀྱི་ཆ་དེ་མྱི་མང་ཆེ་བ་ཟིག་འདྲ་མཚུངས་ཡིན་ནོ། ད་གི་མྱི་ཆེ་པོ་ཡིན་རུང་གྱོད་དོན་རྩད་གཅོད་གི་སྐབས་དྲི་བ་ཡིན་རུང་ཁུར་གི་ཡན་ལག་དང་འདིའི་རྣམ་འགྱུར་དེ་ཁྱད་པར་བ་ཟིག་ཡིན་ཟེར་ནི། དེ་ན་ཡང་བརྡ་སྐད་ཚུ་འབྱོར་སྟངས་ཡོད་ནི་རེད། བརྡ་སྐད་ཚུ་འབྱོར་སྟངས་ཡོད་ནི་རེད། ལག་པ་ད་དེ། དེ་རིགས་སོང་ཙིག་གི་དེ་མོ་གི་སྟེང་ནས་གོ་བ་བླངས་རུང་གོ་བ་ལེན་རྒྱུ་ཡོད་རྒྱུ་རེད་བསམ་གི། བློ་དང་ལྡན་ན་མ་སྨྲས་ཀྱང་རྣམ་འགྱུར་ཉིད་ལས་བསམ་པ་གོ་ཟེར་ནི་རེད། འོན་ཀྱང་གཙོ་བོ་ད་འདི་ཆི་ཟིག་འཛིན་སྐྱོང་བ་ཟིག་ཡིན་དུས། ཤེས་ཡོན་ཅན་ཟིག་དང་ཤེས་ཡོན་ཅན་རང་མཚན་པ་ད་རིག་གནས་པ་རྐྱང་རྐྱང་གི་ལས་ཀ་ལས་འདུག་ནི་ཟིག་དང་མི་མང་དོ་དམ་ཡོད་མཁན་གི་འཛིན་སྐྱོང་བ་ཟིག་ན་རྦད་དེ་གཉིས་རེད་ར། ཤེས་ཡོན་གི་ལས་ཀ་ལས་ནི་ཟིག་དང་ལྷག་པར་དུ་ཞིབ་འཇུག་པ་ཟིག་ན་ཁུར་གི་གཞུང་ལས་ཁང་གི་ནང་ནས་ཞིབ་འཇུག་གི་འབྲས་བུ་དེ་བྲིས་ན་ཧ་ར་སྤྱི་ཚོགས་སྟེང་ཧ་ཅག་ཟིག་གི། དེ་བཞིན་དུ་ཡང་བཤད་རྒྱུ་ཡིན་མཁན་གི་ཤེས་ཡོན་པ་ཟིག་ཡིན་ནའང་ཁུར་གི་བསམ་ཚུལ་ལྟ་ཚུལ་དེ་ཚགས་པར་གི་ཐོག་འབྲི་ན་ཆི་ཟིག་གི་ཐོག་བྲིས་ཧ་ར་ཧ་ཅག་དུས་མྱི་ངོ་མང་ཙམ་སོ་ནི་མ་རེད་དེ། དོ་དམ་བྱེད་མཁན་དང་མི་མང་གི་དོ་དམ་བྱེད་མཁན་གི་མི་མང་གི་ཀླད་ནས་འདུག་མཁན་གི་དབུ་འཛིན་ཟིག་འདུག་ཡིན་དང་མིན་གི་མི་མང་གི་ངོ་འཚོ་དགོས་ནི་རེད། ཁྱོད་ཚོང་ཁང་གི་ཁེ་ལས་ཟིག་གི་འགོ་བ་ཡིན་ན་ཆོག་གི། ཁྱོད་དགོན་པ་ཟིག་གི་འགོ་བ་ཡིན་ན་ཆོག་གི། ཁྱོད་རྒྱལ་ཁབ་ཟིག་གི་འགོ་བ་ཡིན་ན་མི་མང་གི་རྣམ་འགྱུར་དང་མི་མང་གི་ཆི་ཟིག་ཤ་བསམ་ན་ཆི་ཟིག་ཤར་གོ་ད་དེ་ནམ་རྒྱུན་ཁུར་གི་ལྟ་ནི་ད་མི་མང་གི་ངོ་འཚོ་ནི་མི་མང་གི་སེམས་མ་འཇོག་གི་ཡོད་མེད་དེ་ནམ་རྒྱུན་ཁུར་གི་ལྟ་དགོས་ནི་རེད། དེའི་ཟིག་གི་བློ་དང་ལྡན་ན་མ་སྨྲས་ཀྱང་རྣམ་འགྱུར་ཉིད་ལས་བསམ་པ་གོ་ཟེར་གི་འདུག་རྒྱུའི་ཚིག་དེ་གཙོ་བོ་འཛིན་སྐྱོང་གི་ཁྱབ་ཁོངས་ནས། ད་འཛིན་སྐྱོང་གི་ཆེད་རྣམ་དཔྱོད་ཅན་གྱི་འཛིན་སྐྱོང་བ་ལ་ལྡན་དགོས་པའི་ཆ་རྐྱེན་གཙོ་བོ་ཟིག་ཡིན་ཁ་རེད་བསམ་འདུག་ད་དེ་གི་རྣམ་འགྱུར་ལས་བསམ་པ་གོ་ནི་སྐོར་ར་སྒྲུང་མང་བཤད་རྒྱུ་ནི་དཔེ་ར་གི་གཅིག་གི་དཔེར་ན་སྔ་ན་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་ང་། སྤྱིར་བཏང་སྲོང་བཙན་སྒམ་པོ་ནས་སངས་རྒྱས་ཀྱི་ཆོས་བོད་ད་དར་རྒྱས་དབུ་བརྙེས་ནི་རེད་ར། ཡིན་ན་ཡང་གཙོ་བོ་ད་སངས་རྒྱས་ཀྱི་ཆོས་དེ་བོད་ཀྱི་སྤྱི་ཚོགས་ནང་ཤུགས་རྐྱེན་ཐེབས་རྒྱུ་དེ་མེས་ཨག་ཚོམ་དང་དེ་ཧ་བོ་གཉིས་ཀ་ད་ཁྲི་སྲོང་ལྡེ་བཙན་འདྲ་དེ་ནས་ད་གཙོ་བོ་ཡོང་ནི་རེད། དེ་རིང་ཡོང་དུས་ནང་པ་སངས་རྒྱས་ཀྱི་ཆོས་དེ་བོད་ད་ཐོག་མར་དར་གོ་ནས་ཀ་རྒྱ་ནག་ནས་ཡར་ ནང་པ་སངས་རྒྱས་པའི་ཆོས་ཟིག་ད་རྒྱ་གར་ནས་མར་ར་ནང་པ་སངས་རྒྱས་པའི་ཆོས་གཉིས་དར་འོང་ནི་རེད། དར་འོང་ནི་མི་ཚད་དེ་གཉིས་བར་རྩོད་པ་ཤུགས་དྲག་པོ་ཡོང་ནི་རེད། ད་རྒྱ་ནག་ནས་རྒྱ་ནག་གི་ཧ་ཤང་མཁན་པོ་དེང་སང་གི་འུ་ཅག་གི་ཏུན་ཧོང་ཟེར་གི་ནི་ས་ཆ་བཟོ་ག་ཀན་སུའུ་ན། འོ་དེ་ན་དགོན་པ་བཟོ་ནི་ནང་གི་བསམ་གཏན་པ་ཟེར་རེད། རྒྱ་གི་དེང་སང་ཁྲན་ཙུང་ཟེར་ནི་ད་བསམ་གཏན་པ་ཟེར་ནི་སངས་རྒྱས་ཀྱི་ཆོས་ཀྱི་གྲུབ་མཐའ་བཟོ་ནོ་དེའི་གི་གྲུབ་མཐའ་ལ་གནས་མཁན་གི་དགེ་སློང་ཟེར་རེད། དེའི་སྔོན་ན་རྒྱ་ནག་ཧ་ཤང་མ་ཡ་ན་ཡར་མ་བྱུང་གོང་ནས། ད་དེའི་སྔོན་ནས་ནང་པའི་ཆི་ཟེར་ནོ་བོད་རང་གི་རབ་བྱུང་པ་མ་ཡོད་གོང་ང་གཙུག་ལག་ཁང་ད་ཐམས་ཅད་པོ་ད་རྒྱ་ནག་གི་དགེ་སློང་མང་གི་བདག་པོ་རྒྱབ་ནས་བསྡད་ཡོད་ས་རེད། ད་ཐང་ད་བོད་གཉིས་བར་འབྲེལ་བ་ཤུགས་ཆེན་པོ་ཡོད་གི་རེད། ད་ད་གི་རྒྱ་གི་གྲྭ་མང་བོ་ནང་ཡོང་ས་རེད། དེ་ནས་ད་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་རྒྱ་གར་ནས་ཐད་ཀ་ནས། ད་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་མར་བརྒྱུད་ཁྱེར་འོང་ནས་རྩོད་པ་ད་རྒྱ་ནག་སློབ་དཔོན་གི་གྲུབ་མཐའ་འདྲ་ཟིག་དར་ན། གང་ལྟར་བོད་གི་ནང་ཐེངས་དང་པོ་སངས་རྒྱས་ཀྱི་བསྟན་པ་དར་དུས་རྒྱ་ནག་ནས་ཡར་དར་བའི་ཆོས་ད་རྒྱ་གར་ནས་མར་དར་བའི་ཆོས་དེ་གཉིས་ཀ་གཉིས་བྱུང་ནི་རེད། དེ་གཉིས་ཀ་བྱུང་ནི་ཤིན་ཏུ་རྩོད་པ་བྱུང་ནི་རེད། རྩོད་པ་བྱུང་ནི་ད་རྒྱ་ནག་ཧ་ཤང་མ་ཧཱ་ཡ་ན་གི་ལྟ་བ་ཆི་མོ་ཟིག་རེད་ཟེར་ན། ཁྲན་ཙུང་དེ་བསམ་གཏན་པ་གི་ལྟ་བ་དེ་གཙོ་བོ་ད་ལྷག་པའི་ཤེས་རབ་ཀྱི་ཉམས་ལེན་དེ་གཙིགས་སུ་མི་འཛིན་ནི་ཟིག་རེད། གཙོ་བོ་སྒོམ་གྱི་ཉམས་ལེན་གཙིགས་སུ་འཛིན་ནི་འདི་མོ་ཟིག་རེད། དེ་རེད་སོང་ན་ད་ཁོའི་ལྟ་བ་ད་རྦད་དེ་འགྲིག་ནི་མ་རེད། ཆོས་ལོག་རེད་ཟེར་ན་སུ་ཡིན་ན་བཤད་ཐུབ་ནི་མ་རེད། ཡིན་ན་ཡང་ད་ཐོས་བསམ་སྒོམ་གསུམ་དུ་གོ་རིམ་བཞིན་དུ་འགྱོ་ནས་དཔལ་ནཱ་ལེནྡྲ་གི་རིག་གནས་ཀྱི་སྙིང་སྟོབས་དེ་ལྟ་བུ་ཟིག་ཕལ་ཆེར་གཙིགས་འཛིན་ཡིན་ནི་ཟིག་མིན་ས་རེད་ད། དེ་རིགས་ཁྱེར་འོང་དུས། ད་སྔ་ན་མཁན་ཆེན་ཞི་བ་འཚོའི་ལུང་བསྟན་ན་མ་འོངས་པ་ན། ད་ཁོང་གི་ལུང་བསྟན་ཟེར་ན་གཅིག་ན་གི་གཅིག་གིས་མཁྱེན་པའི་གཟིགས་པའི་མངོན་ཤེས་ཡིན་གྱི་རེད་དེ། གཅིག་ནི་མཁས་པའི་དཔྱད་པ་ཡིན་གྱི་རེད་ར། བོད་གི་གནས་སྟངས་བོད་ནང་དངོས་སུ་བྱོན་ནི་འདི་རིགས་ཤིག་བལྟས་དུས་ན། ད་བོད་ད་ནང་བསྟན་འདི་རིགས་དར་ན་རྒྱ་གི་ནང་བསྟན་གི་ཤུགས་འདི་མོ་ཟིག་ཆེ་གི། མ་འོངས་པ་ན་འདི་གཉིས་བར་ཏན་ཏན་རྩོད་པ་འབྱུང་སྲིད་པ་རེད་བསམ་རྒྱུ་དེ་མཁས་པའི་ཚོད་དཔག་ཡེད་ཐུབ་ཀྱི་རེད་ར། ད་གི་གལ་ཏེ་རྩོད་པ་འདི་དེ་མོ་བྱུང་ན་རྒྱ་གར་ན་ཁོང་གི་སློབ་མ་ཟིག་ག་ཀ་མ་ལ་ཤཱི་ལ་ཟེར་གྱི་བཟོ་ད་སི་ར་འུ་བ་ད་གི་རྩོད་པ་ཆེ་ཡེ་ད་སོང་ནི་རེད། ད་གི་རྒྱ་གར་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ནི་སི་ར་ཡོང་དུས་ན་བར་བོ་ཐོན་དུས་ན་སློབ་དཔོན་ཀ་མ་ལ་ཤཱི་ལས་ཆི་གསུངས་ནི་རེད་ཟེར་ན། རྒྱ་ནག་ཧ་ཤང་དེ་ཤེས་རབ་ཅན་ཟིག་ཨེ་ཡིན་ན། ཤེས་རབ་ཅན་ཟིག་ཡིན་ན་ཁོང་གི། ཨོ་མ་རེད། གན་གི། རྒྱ་ནག་ཧ་ཤང་དེ་ཤེས་རབ་ཅན་ཟིག་ཨེ་ཡིན་ན། ཤེས་རབ་ཅན་ཟིག་ཡིན་ན་ཁོང་གི་རྩོད་པ་གིས་ཕམ་ཐུབ་ནི་རེད། ཤེས་རབ་མེད་ན་རྩོད་པ་གིས་ཕམ་ཐུབ་ནི་མ་རེད་དེ་ཟེར་ནི་རེད། ད་གི་ད་ཀ་མ་ལ་ཤཱི་ལ་བོད་གི་ས་ཆ་དངོས་སུ་འདི་རིགས་བྱོན་འཇགས་དུས། རྒྱ་ནག་ཧ་ཤང་གི་ད་ཁོའི་ལྟད་མོ་ཟིག་ད་རྒྱ་གར་ནས་བོད་ཁྱེར་འོང་ནི་སློབ་དཔོན་འདི་ཆི་མོ་ཟིག་ཡིན་ན་ཟེར་ནི་ཁྱི་ཀ་ཟེར་ནི་སར་འོང་གོ་དེ་ཧ་ར་ལྟ་ནས་སོང་ནི་རེད། ལྟ་ནས་སོང་དུས་རོགས་པ་རྫིག་པོ་ཟིག་ཡོད་གི་ཨ་དེ་ཟེར་ནི་རེད་ཟེར། འཇིགས་པོ་ཞིག་འདུག་གི་ཟེར་གི་ད་ན་གི་ཆོས་འབྱུང་ནང་། དེ་ནས་ཀ་མ་ལ་ཤཱི་ལས་རྒྱ་ནག་ཧ་ཤང་རིག་པ་ཡོད་མེད་ཚོད་བགམ་པའི་ཕྱིར་དུ། ཧ་ཤང་ཐད་ཀ་ནས་རིག་བཞག་དུས་ཕྲེང་བ་ལག་བཟུང་ནས་ཕྲེང་བ་དེ་འདི་རིགས་མགོ་ཞིག་བསྐོར་བཞག་ནི་རེད་ཟེར་གི། དེ་ཞིག་བསྐོར་བཞག་དུས་ན་རྒྱ་ནག་ཧ་ཤང་གིས་ཆི་ཟེར་ནི་རེད་ཟེར་དུས་སྟབས་ཚིག་གི་གཟན་གྱིས་མགོ་བཏུམ་བཞག་ནི་རེད་ཟེར། དེའི་གོ་དོན་ཆི་ཟིག་རེད་ཟེར་དུས་ཀ་མ་ལ་ཤཱི་ལས་སེམས་ཅན་ཐམས་ཅད་འཁོར་བ་ཆི་ཟིག་གི་དབང་གིས་འཁྱམས་ནི་རེད་དེ་དྲིས་ནི་རེད་ཟེར། དེ་དྲིས་དུས་རྒྱ་ནག་ཧ་ཤང་གིས་མ་རིག་པའི་དབང་གིས་རེད་ཟེར་མགོ་བཏུམ་ནི་རེད་ཟེར། ད་དེ་བློ་དང་ལྡན་ན་མ་སྨྲས་ཀྱང་། རྣམ་འགྱུར་ཉིད་ལས་བསམ་པ་གོ་ཟེར་ནི་རེད། ད་ལྟ་དངོས་གནས་དྲང་གནས་ཀྱི་རིག་པ་ཧ་ལས་པ་ཡིན་གྱི་རེད་ར། ད་གི་འུ་སུ་འདང་བརྒྱབ་ན་ད་དེ་མོ་ཟིག་ཨེ་སྲིད་ད་བསམ་གྱི་ཟིག་རེད། ད་འདི་རིགས་ཞིབ་མོ་ཡིན་འདང་བརྒྱབ་ན་ཏན་ཏན་སྲིད་ཀྱི་རེད། ད་ཧར་ཚུར་གཅིག་གིས་གཅིག་ཧ་ལས་པ་མཉམ་བཞག་འདུག་ནི་རེད་ར། ད་སང་ཉིན་རྩོད་པ་ཡེད་དགོས་གི་རེད། རྣམ་འགྱུར་ཕྲན་བུ་ཟིག་ཡིན་རུང་། ད་གི་ཀ་མ་ལ་ཤཱི་ལས་ཕྲེང་བ་མགོ་ཟིག་བསྐོར་དུས་རྒྱ་ནག་ཧ་ཤང་གིས་སྟབས་ཚིག་གི་ཕྱིར་དྲིས་ལན་བཏབ་ནི་རེད་ཟེར་གི། ད་ལྟ་རིག་པ་ཤིན་ཏུ་རྣོན་པོ་ཡིན་ན་དེ་དང་དེ་ལྟ་བུ་རེད། ཡིན་ནའང་ལེགས་བཤད་ཀྱི་ནང་འདི་རིགས་གསུང་དགོས་རྒྱུ་དེ་འདྲ་འདྲ་ཡིན་གྱི་མ་རེད་བསམ་འདུག་གི། གཙོ་བོ་ད་འཛིན་སྐྱོང་དང་འདི་མོ་གི་ཁྱབ་ཁོངས་ནས་འདི་མོ་གི་བློ་རིག་དགོས་དེ་ཟེར་ནི་ཡིན་གྱི་རེད་བསམ་འདུག་གི། ད་དེ་མོ་གི་ལོ་རྒྱུས་བཤད་རྒྱུ་ཡོད་ནི་རེད་ད། དེ་ནས་མཁས་པ་རང་གི་ཡུལ་བས་ཀྱང་། ཡུལ་ཁམས་གཞན་རྣམས་མཆོད་པ་ཐོབ། ནོར་གཞན་དུ་བྲིམས་པ་ཙམ། རྒྱ་མཚོའི་གླིང་དུ་ག་ལ་བྲིན་ཟེར་ནི་རེད། ད་འདི་ས་སྐྱ་པཎྜི་ཏ་ཁོང་རིགས་ཀྱི་སྐུ་ཚེ་གི་མྱོང་བ་ཨེ་ཡིན་ན་བསམ་འདུག་གི། ད་འདི་གི་ལེགས་བཤད་འདི་ཡང་མྱོང་བ་ཨེ་ཡིན་ན་བསམ་གྱི་ཙི་ག་ལེགས་བཤད་འདི་ཁོང་གི་དགུང་ལོ་ག་དུས་ཟིག་ག་བརྩམས་ནི་ཡིན་མིན་གཅིག་བྱས་ན་གསལ་བོ་རྣམ་ཐར་ལོ་རྒྱུས་ཀྱི་ནང་ཡོད་ན་ཐང་གོ། ངས་གསལ་བོ་ཟིག་མ་ཤེས་ད། རང་ང་གི་སུ་འདི་རིགས་འདང་རྒྱབ་ཙི་གི་ས་སྐྱ་པཎྜི་ཏ་ཁོང་དངོས་གནས་དྲང་གནས་གི་གཞན་དྲིང་མི་འཇོག་གི་མཁས་པའི་དབང་པོ་འདི་མོ་ཟིག་ཡིན་རུང་བོད་རང་གི་ས་ནས་མཁས་པ་མང་གི་དེ་ཙམ་གི་ཁས་ལེན་གནང་ཡོད་ས་མ་རེད། ལྷག་པར་དུ་བོད་གི་སིལ་བུའི་དུས་རབས་གི་གཞུག་དེ་ཆོས་བརྒྱུད་གྲུབ་མཐའ་སོ་སོ་ཧར་ཚུར་ར་ཙི་གེ་ཟིག་གྱེས་ནི་རང་རང་གི་ས་ནས་ལྟ་བ་ཁེར་ཚུགས་ག་འཛུགས་གོ་ནས་བར་དེ་ཁོང་གི་སྐུ་ཡོན་དང་འཚམ་པའི་གི་ཆེ་མཐོང་ཕལ་ཆེར་ཐོབ་མེད་ནི་ཡིན་ན་བསམ་གི། དེའི་རྗེས་སུ་ད་སོག་པོ་གདན་འདྲེན་ཞུས་ན་ད་ལོ་མང་ཟིག་མ་བཞུགས་ཟིག་དེའི་སྐབས་དེ་གཞན་ལས་ལྷག་པ་གི་ཆེ་མཐོང་ཁོང་རིགས་སྤྲད་ནི་ད། སོག་པོ་རྒྱལ་པོའི་མངའ་ཁོངས་ན་ཡོད་པའི་མཁས་པ་གཞན་དག་ཐམས་ཅད་ཀྱི་གཙུག་གི་ནོར་རེ་ཁོང་རིགས་བཀུར་ནི་རེད། དེའི་ཙི་གི་ད་ཁོང་རིགས་ཀྱི་ཐུགས་ག་ད་མཁས་པ་ཟེར་གི་འདུག་རྒྱུ་དེ་སོ་སོའི་ལུང་བ་གི་ནང་ནས་དེ་མོ་ཁས་ལེན་རྒྱུ་ཟིག་མ་རེད། ལུང་བ་གཞན་གི་ནང་སོང་ན་མཆོད་པ་ཕུན་སུམ་ཚོགས་པ་ཐོབ་གི་ཟེར་ནི་ནི་འདྲ། ད་དེ་མོ་དེ་སྐུ་ཚེ་ཉུང་བ་ཨེ་ཡིན་ན་བསམ་གོ་ནི་རེད། གཅིག་བྱས་ན་མིན་ན་ཐང་གོ། དུས་ཚོད་གི་སྔ་ཕྱི་བསྒྲིགས་ནས་ཡོང་ན། དེ་མིན་ཙི་གི་ད་གི་ཆི་འདི་གོ་བ་ཆི་ཟིག་ལེན་དགོས་གི་ཟེར་ན། ཁོང་རིགས་གི་འདི་ནས་དཔེ་ཟིག་བཀོད་འདུག་དཔེ་ཆི་ཟིག་བཀོད་འདུག་གི་ཟེར་ན། ནོར་བུ་གཞན་དུ་བྲིམས་པ་ཙམ། རྒྱ་མཚོའི་གླིང་དུ་ག་ལ་བྲིན་ཟེར་ནི་རེད། ད་རྒྱ་མཚོ་ཆེན་པོ་དེ་ནོར་བུ་རིན་པོ་ཆེ་སྣ་ཚོགས་ཀྱི་འབྱུང་གནས་ཡིན་ནི་རེད་ར། ནོར་བུ་རིན་པོ་ཆེ་སྣ་ཚོགས་ཟེར་ན་དཔེར་ན་གི་ཅིག་གི་བྱུ་རུ་ཡིན་ན། ས་ལེ་སྦྲམ་ཡིན་ན། ཁྱུང་ཡིན་ན། འདི་ཐམས་ཅད་པོ་རྒྱ་མཚོའི་ནང་གི་སྡོང་བོ་དང་རྒྱ་མཚོའི་ནང་གི་རྡོ་རིགས་ཏག་ཏག་རེད། ཡིན་ནའང་དེ་སི་ར་གི་ཅིག་གི་རྒྱ་མཚོའི་ནང་ནས་ཁྱེར་འོང་དུས་ཤིན་ཏུ་དཀོན་པ་ཡིན་དུས་གི་ཅིག་དེ་མྱིང་ནོར་བུ་རིན་པོ་ཆེ་ཟེར་བཏགས་ནི་རེད་མ་གཏོགས། ནོར་བུ་རིན་པོ་ཆེ་ཟེར་ན་ཡང་དམིགས་བསལ་གི་ཅིག་ད་ཧ་ར་བཏགས་དོན་བཙལ་ནས་བུད་སོང་ན་ཅིག་ཡོད་མ་རེད་ར། བྱུ་རུ་འདྲ་ཟེར་ན་རྒྱ་མཚོའི་ནང་ནས་ཡར་སྐྱེས་ཡོང་ནི་སྡོང་བོ་དང་ལྗོན་ཤིང་རེད། སྲོག་ལྡན་ཡང་ཕལ་ཆེར་ཡིན་ས་རེད་ད། དེ་བཞིན་དུ་ད་ཁྱུང་ས་ལེ་སྦྲམ་ལ་སོགས་པ་ཐམས་ཅད་པོ་རྒྱ་མཚོའི་ནང་གི་རྡོ་རིགས་ཏག་ཏག་རེད། ད་གི་རྒྱ་མཚོའི་ནང་གི་རྡོ་རིགས་དེ་སྐམ་སའི་ཐོག་སི་ར་ཁྱེར་འོང་ནི་དཀོན་ས་ཐོན་དུས་མྱིང་ང་རིན་པོ་ཆེ་བཏགས་ནི་རེད་མི། རྒྱ་མཚོའི་གླིང་ནས་ཁྱུང་ད་ད་གི་གང་དུ་འུ་སུ་སྐྱེས་ནས་ཅིག་ག་དེ་རིན་ཐང་ཆེ་པོ་ཡོད་ནི་མ་རེད་བཏགས་སོང་ནི་རེད། དེའི་དཔེ་དེ་དང་སྦྱར་དུས་ད་ཁོང་རིགས་ཀྱིས་ཆི་ཟིག་གསུང་གི་ཡོད་གི་ཟེར་ན། ད་དེ་དུས་ཚིགས་ཀྱི་ཁྱད་པར་ལྟ་དགོས་གི་ར། མཁས་པ་ཟེར་གི་འདུག་རྒྱུ་དེ་རང་གི་ས་ཆ་མི་བྲིན་བྱེད་ད་རྒྱུ་མཚན་སྣ་ཁ་གཉིས་ཡོད་ནི་རེད། གཅིག་ཆི་ཟིག་རེད་ཟེར་ན། ཡུལ་དབུས་བ་མཁས་པ་ཡོན་ཏན་ཅན་མང་ང་ཡོད་ན་དེའི་ནང་ནས་ཡང་གཅིག་འོད་འབར་ནི་མ་རེད་ར། མཁས་པ་ཡོན་ཏན་ཅན་མང་ང་ཡོད་ན། ད་ཧ་ར་མཐའ་འཁོབ་བ་སོང་ན་དེའི་འོད་མདངས་སྔར་ལས་གསལ་རྒྱུ་མ་གཏོགས། མཁས་པ་ཡོན་ཏན་ཅན་ད་གནམ་གྱི་སྐར་ཚོགས་ལྟ་བུ་གི་སྐྱེ་ཡ་ཡོད་ན་དེ་ལྷག་པར་ཟིག་ཡིན་གྱི་མ་རེད་ར། མཁན་ཆེན་ཞི་བ་འཚོ་ལྟ་བུ་ཟེར་ན་བོད་ཁ་བ་གངས་ཅན་གྱི་ལྗོངས་བ་ཐོན་ནི་འདི་མོ་གི་སངས་རྒྱས་ཀྱི་བསྟན་པའི་སྒྲོན་མེ་ལྟ་བུ་ཟིག་ཆགས་ནི་རེད་མ་གཏོགས། དཔལ་ནཱ་ལེནྡྲ་གི་པཎ་ཆེན་གྱི་བྲིས་ཡ་ཡོད་ན་ད་སྤྱིར་བཏང་གི་པཎྜི་ཏ་ཟིག་ཡིན་པ་མ་གཏོགས་འདི་ལྟ་ཡིན་ཕྱིན་ནས་འཕེར་ཐུབ་ཀྱི་མ་རེད་ར། དེ་རིགས་སོང་ཙི་གི་འདིའི་སྟེང་ནས་དེ་རིགས་གོ་བ་ལེན་དགོས་གི། དེ་རྒྱུ་མཚན་ལྡན་པ་ཟིག་རེད། ཕྱོགས་གཅིག་ནས་ར། ཡང་ཕྱོགས་གཅིག་ཆི་ཟིག་རེད་ཟེར་ན། མཁས་པ་ཟེར་རྒྱུ་དེ་མི་བྲིན་བྱེད་གི་རྒྱུ་མཚན་ན། དེའི་རིན་ཐང་མི་ཤེས་ཡ་མི་བྲིན་ཚུལ་ཟིག་ད་དེ་མང་སོང་བ་མི་བྲིན་ཚུལ་ཟིག་གི་སྣ་ཁ་གཉིས་ཡོད་ནི་རེད། དཔེ་བཞག་ཙི་གི་གནའ་ཟིག་ག་དཔའ་རིས་རབ་གསལ་དང་ངི་ཆི་ས་ཆ་གི་ཐག་ཉེ་ཧ་ར་འབྲོག་སྡེ་མང་བ་གི་ནང་ལོ་ཡུན་རིང་བཞུགས་ནི་རེད་ཟེར་གི། ངི་ཆི་ས་ཆ་ན་སྐྱ་རོ་ཟེར་ནི་འབྲོག་སྡེ་བཟུང་ནི་དེ་ནང་། ཡིན་ནའང་ད་དཔའ་རིས་རབ་གསལ་དངོས་གནས་དྲང་གནས་ཀྱི་མཁས་བཙུན་བཟང་གསུམ་འཛོམས་པའི་གི་སྐྱེས་བུ་དམ་པ་མཁས་ཡ་ཆེན་པོ་ཟིག་རེད་ད། དེ་བཞུགས་ས་བོའི་དགོན་པ་དེ་ནང་མཚན་ཉིད་སློབ་གཉེར་ཟེར་གྱི་དེ་མོ་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད། ད་ངི་ཆི་ས་གི་ཁ་སྐད་ཟིག་གི་གྲོང་གསེབ་ཟེར་ནི་རེད་ད། ཞབས་བརྟན་འདྲ་བཏོན་ནི་དེ་ཡི་བཞུགས་འདུག་ནི་དེ་མོ་དགོན་པ་ཟིག་ནི། ད་དཔའ་རིས་རབ་གསལ་གི་ཁྱོན་ནས་རིན་ཐང་ཟིག་རྩ་བ་ཉིད་ནས་དེ་དགོན་པ་དེ་མ་ཤེས་ནི་རེད་ཟེར་ནི་རེད། མ་ཤེས་ཡ་བཞུགས་ཟིན་ནི་དཔའ་རིས་རབ་གསལ་གི་ད་ཁྱེད་ཀྱི་དགོན་པ་འདིའི་ནང་ཐོས་བསམ་སློབ་གཉེར་ཟེར་གྱི་ཟིག་འབྱུང་རྒྱུ་མེད་གི། ད་ཁྱེད་ཅག་ཆི་མོ་ཟིག་བཤད་ན་ཁྱེད་ཅག་ཕན་མི་ཐོགས་གི། རང་གི་མྱི་ཕ་ར་ཟིག་ནང་ཡོད་ནི་རེད་བ། ཆི་མོ་བཤད་རུང་ད་སྣ་བ་ཟིག་མ་བཏང་ཟིག་ད་ཁོས་ཁྱེད་ཅག་ག་གདུང་སྲས་སྤྱིར་བཏང་ཟིག་ག་ཡག་པ་ཟིག་བསྩབས། ད་ཁུར་བོ་ཁྱེད་ཀྱིས་ཤེས་ན་ཐང་ཟིག་རེད། ད་གམ་ཁྱོད་མེད་གི་གདུང་སྲས་སྤྱིར་བཏང་ཟིག་ག་ཡག་པ་བསྩབས་ན་དེང་སང་དེ་དགོན་པ་དེ་གདུང་སྲས་ཅག་ཅག་ཡག་པ་སྐྱེ་ཤེས་ཟེར་ནི་རེད། ནམ་རྒྱུན་ཇ་སྒྲིག་དུས་ན་85་85་འཇོག་ནི་རེད་ཟེར། ད་དེ་འདོན་པ་ཅག་ཅིག་འདོན་ཤེས་ཡོད་རྒྱུ་མ་རེད། ད་གྲོང་ཆོག་ད་གི་85་བཞག་བཞག་ཙི་གི། དེ་ནས་ཉིན་གཅིག་ཐང་བ་ཟིག་ག་ཇ་འཐུང་ནི་བསྡད་དུས་ན། ད་རྐང་བ་ཟིག་བཏོན་ནི་ན་ཆི་ཟིག་ཡིན་ནི་མི་ཤེས། ད་གི་ཇ་མགོ་ན་ལར་རྒན་ཟིག་ཡོད་ནི་རེད་ཟེར། དེའི་ཤར་གྱི་སྤུ་སྡུག་དར་གྱི་ཅོད་པན་ཅན། ཟླ་ཡི་གདོང་མཛེས་རྟ་ནག་13་གྱིས་ཟེར་རྒྱུ། ད་དེའི་ཚིག་དག་ཤེས་གི་གོ་དཀའ་གི་ཟེར་ནི་རེད་ཟེར། ད་ཁི་རི་ཆི་གི་ཧ་ར་ཁྲིར་སི་ར་ཁྲར་ནི་ད་གོ་བ་མ་གོ་ནི་རེད་ཟེར། མ་གོ་ནི་ད་85་ནས་དཔའ་རིས་རབ་གསལ་གི་ད་དེ་ཅང་མི་གོ་རྒྱུ་མེད་གི། རྟ་ཡག་པ་ཟིག་རེད་ཟེར་ནི་རེད། མི་གོ་རྒྱུ་མེད་གི། དེ་བལྟས་ན་གང་ཤར་བདེ་སྟོང་མཆོག་གི་རོལ་བ་ལས་ཟེར་ནོ་ད་གོ་རྒྱུ་དཀའ་གི་ཟེར་ནི་རེད། ད་གི་དེ་བར་ནས་ཅིག་གི་འདང་རྒྱག་དེ་ཁྱོད་ཚོ་མི་གོ་རྒྱུ་མེད་གི། ཤེལ་དམ་ཟིག་གི་ནང་ཆུ་གང་བླུགས་བཞག་ནི་རེད། གང་ནི་གང་བ་ཤར་ནི་ཤར་གི་ཟེར་ནི་རེད། འདི་གང་ནི་གང་གི་ཤར་ནི་ཤར་གི། དེ་མི་གོ་རྒྱུ་ཟིག་ཁྱོད་ཚོ་མེད་གི་ཟེར་ནི་རེད། དེ་མོའི་སྒྲུང་མང་བཤད་རྒྱུ་ནི་རེད། ད་ལྟ་བ་ཟིག་ན་དངོས་གནས་དྲང་གནས་གི་ད་སྐྱེས་བུ་དམ་པ་ཟིག་དེ་མོའི་ཐག་ཉེ་ཐོན་འདུག་དང་དེ་རིན་ཐང་མ་ཤེས་ནི་རེད་ལ། རིན་ཐང་མ་ཤེས་དུས་ད་རང་གིས་སྤྱིར་བཏང་བ་ཟིག་རེད་ད་གི། ད་དེ་དཔའ་རིས་རབ་གསལ་དེ་རིགས་གྲོང་ཆོག་ག་སོང་ན་གྲོང་ཆོག་ས་ནས་འགྲེལ་རྒྱག་རེས་ར་མང་བཤད་རྒྱུ་ནི་རེད། ལམ་རིམ་བསྡུས་དོན་བཏོན་ནི་ད་གཅིག་གི། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟིག་ཡོད་གི་ཟེར་ནི་རེད། ད་གི་དེའི་སྐྱ་རོ་ཟིག་ཡོད་འབྲོག་སྡེ་ཟིག་རེད། དེ་ཧ་ཤུ་ཟིག་དུས་དེ་སང་གི་དཔོན་ཚང་རེད་ར། ད་གི་དཔོན་ཚང་གཅིག་གཅིག་གི་མཛོ་ཡག་པ་བཟོ་ནི་རེད། ད་གི་གཅིག་གི་འདང་ཟིག་རྒྱབ་ཟིག་ད་ད་ནོར་གི་ནང་ལྷག་འདུག་ཅེས་བཟོ་དུས་ཧ་ཤུ་གི་མཛོ་ཡིན་གྱི་རེད་ཟེར་ནི་རེད། ད་གི་དེ་མོ་མང་བཤད་རྒྱུ་ནི་རེད། ད་ལྟ་བ་ཟིག་ན་ཁོ་རིན་ཐང་མ་ཤེས་ཡ་མ་བྲིན་པ་རེད་ར། ད་ད་གི་མཁས་པ་དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ན་ང་ཅག་གི་ཉེ་དུ་གི་དཔེ་མཚོན་གཙོ་བོ་ཟིག་རེད་ད། སྐབས་དེ་རེད་ད། སྐབས་དེ་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི། ད་སྐབས་དེ་དུས་གི་སྤྱི་ཚོགས་ནང་མཚོན་ཁ་ཡིན་ན་ཆེས་སྤྱིར་བཏང་གི་མྱི་ཕལ་བ་ཟིག་རེད། དགེ་འདུན་ཆོས་འཕེལ་གི་རྫིག་ཁ་ཟིག་འཇོག་ཁ་ཡེ་རྒྱུ་ཟིག་གི་ར། ད་ལོ་རྒྱུས་ཡ་སྐབས་དེ་ཟིག་རྒྱུ་ཟོ་ནི་མ་ད་འགྱུར་འགྱོ་ནི་རེད་མིན། འཇོག་ཁ་ཡེ་རྒྱུ་ཟིག་གི། དེའི་སྟག་གི་ལོ་རྒྱུས་ཐམས་ཅད་པོ་གཞན་པ་ཟིག་རེད། ཡིན་ན་ཡང་སྐབས་དེ་དུས་ཁོང་གི་སྐུ་དུས་བ་དེ་ཡང་དེ་རིང་མཐོང་ཡོད་ནི་མ་རེད། དགེ་བཤེས་ངག་ཐུབ་ཟེར་གི་འདུག་རྒྱུ་བོ་དེ། གི་ཉི་གི་ཆི་ཟིག་མ་རེད་གོ། རག་ར་སྤྲུལ་སྐུ། རག་ར་སྤྲུལ་སྐུ། དགེ་འདུན་ཆོས་འཕེལ་གི་དེ་སྙན་ངག་ཟིག་ཁྲིད་ནས་སོང་ཟེར། སྤྲེའུ་བཀའ་འགྱུར་རིན་པོ་ཆེ་ཡིན་ན་ཅི་གམ་འདི་ནས་སུམ་རྟགས་ཆ་ཚང་སོང་ནི། ད་གི་དགེ་འདུན་ཆོས་འཕེལ་གི་དེ་སྙན་ངག་ཁྲིད་ནས་སོང་ནི་ཡིན་ཟེར་ནི་རེད། ད་ཡོང་དུས་དེ་ཁྱིམ་མཚེས་ཟིག་ག་དགེ་བཤེས་ངག་ཐུག་ཟེར་གྱི་ཟེར་ནི་རེད། ད་གི་ངག་ཐུག་གི་སྤྲེའུ་བཀའ་འགྱུར་རིན་པོ་ཆེ་ཆིབས་ཟིན་ནི་རེད་ཟེར་ཟིག་གི། སྤྲེའུ་བཀའ་འགྱུར་རིན་པོ་ཆེ་མ་རེད་གོ། ད་རེས་གི་རག་ར་སྤྲུལ་སྐུ། ད་ཁྱོད་དེ་འཇོག་གི་མ་འདུག་གི་ཟེར་ནི་རེད། དེང་སང་མཁས་པ་རྣམས་ཀྱིས་སྲབ་བཀབ་པ་ལྟ་བུ་འདི་མོ་ཟིག་གི་གང་འདུག་གི། ཁྱོད་དེ་མི་འཇོག་རང་མྱི་དེ་མོའི་ཆ་མ་ཆོ་རེ་ཟིག་གི་དེ་སོང་གི་འདུག་ད་དེའི་ཁ་བཏང་ནི་རེད་དེ་ཟེར་ནི་རེད། གང་ལྟར་དེའི་ཚིག་གི་ཟིན་ནས་དགེ་འདུན་ཆོས་འཕེལ་གི་ད་མཐོང་ནི་འགྲོ་དེ་མོ་ཟིག་རེད། དངོས་གནས་དྲང་གནས་གི་ཅི་དེང་སང་འདིར་ཡིད་བལྟས་དུས། ད་རྣམས་ཀྱིས་སྲབ་བཀབ་པ་ལྟ་བུ་ཡོད་ད་ཡོད་རེད་དེ། དགེ་འདུན་ཆོས་འཕེལ་མཁས་པ་གཞན་ལ་འཛོམས་པའི་ཁྱད་ཆོས་འཛོམས་ལ། མཁས་པ་གཞན་ལ་མི་འཛོམས་པའི་ཁྱད་ཆོས་ཡང་འཛོམས་པའི་གི་དེ་འདྲའི་གི་ཁྱད་པར་ཅན་ཟིག་རེད། ད་ཡིན་ན་ཡང་དེའི་རིན་ཐང་དེ་དེ་རེད་གསལ་བོ་ཤེས་ཡོད་མ་རེད་ར། དེ་རེད་སོང་ཙི་གི། དེའི་རྐྱེན་གྱིས་མ་བྲིས་ནི་རེད། ད་མང་ཆེ་སོང་བ་མི་བྲིས་རྒྱུ་ཡོད་ནི་རེད། ད་གི། ད་འདི་གི་ཅིག་གི་མི་ཚེར་སྙིང་སྟོབས་ད་དེ་མོ་གི་སྟེང་ནས་ཆི་ཟིག་གོ་བ་ལེན་དགོས་མི་ཤེས་གི། ད་གང་ལྟར་འདིའི་ཚིག་འདི་ས་སྐྱ་པཎྜི་ཏ་ཁོང་གི་སྐུ་ཚེ་དངོས་གི་མྱོང་བ་ཚིག་ཟིག་འབྲི་ར་ཨ་ཡོད་ད་བསམ་གྱི་ཙི་རེད་ད། རྒྱ་མཚོའི་ཀློང་དུ་ག་ལ་བྲིན་ཟེར། དེ་ནས་མཁས་པ་སློབ་པའི་དུས་ན་སྡུག་བདེ་བར་སྡོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར། ད་འདི་ཐམས་ཅད་ད་རྒྱུས་ཡོད་ནི། ཐམས་ཅད་ཀྱི་བློ་ཡོད་ནི་དེ་མོ་གི་ཚིག་ཟིག་རེད་དེ། ད་སྔ་གི་ཅིག་གི་འདིའི་ཚིག་འདི་གོ་བ་བླངས་ནོ་ཙིག་གེ་ཟིག་མི་འདང་གི་ངོ་བལྟས་ན། ད་སྔ་གི་ཅིག་གི་འདིའི་ཚིག་འདི་ཡིན་ད་མིན་གི་སློབ་སྦྱོང་རྐྱང་རྐྱང་། ཤེས་བྱ་སློབ་སྦྱོང་རྐྱང་རྐྱང་གི་ཁྱབ་ཁོངས་ནས་གོ་བ་ལེན་ནི་རེད། འདིའི་གོ་བ་དེ་དེ་ཙམ་གི་མི་ཚད་གི། ཤེས་བྱ་སློབ་སྦྱོང་རྐྱང་རྐྱང་གི་སྟེང་ནས་གོ་བ་བླངས་ན། འདིའི་གི་གསུང་སྟངས་དེ་ཡང་ད་ལྟའི་གི་ནུབ་ཕྱོགས་དང་འདིའི་གི་སློབ་གསོ་གི་ངོས་ནས་བལྟས་ན་ཙིག་གེ་ཟིག་ཡང་འགྲིག་མི་འགྲིག་ཡོད་ནི་རེད། གཉིས་ཀ་ཏག་ཏག་འདུག་མི་འདུག་གང་རེད་ཟེར་ན་སློབ་སྦྱོང་ཟེར་ནོ་དེ་སྡུག་བསྔལ་ཅན་ཟིག་ཡིན་ནི་གསུངས་ནི་རེད་འདིའི་ནང་ལ། ད་ལྟའི་ནུབ་ཕྱོགས་དང་འདིའི་གི་སློབ་གསོ་གི་ཁྱབ་ཁོངས་ནས་འདི་རིགས་སློབ་གསོ་གི་ཆོས་ཉིད་ཀྱི་སྟེང་ནས་བཤད་ཚིག་གི་སློབ་སྦྱོང་དེ་གི་སྤྲོ་སྣང་བྱིན་དགོས་ནི་རེད་མྱི། དེ་གི་སློབ་སྦྱོང་ཟེར་ན་ཡིན་དང་མིན་གི་སྡུག་བསྔལ་ཡིན་དགོས་ཡིན་ངེས་པ་མེད་གི་ཟེར། སྡུག་བསྔལ་བྱིན་ནས་སློབ་སྦྱོང་དེ་སློབ་གསོ་ཡང་དག་པ་ཟིག་མིན་ཟེར་གྱི་འདི་མོ་གི་བཤད་སྲོལ་ཡང་ཡོད་ནི་རེད་ད། དཔེར་ན་ཆི་ཟིག་རེད་ཟེར་ན། ད་ལྟའི་རྒྱ་ནག་གི་སློབ་གསོ་ལྟ་བུ་ཟིག་ཁ་ཡིན་ན་འཛམ་བུ་གླིང་གི་སྐྱོན་བརྗོད་ཡེད་ས་ཡིན་ནི་རེད། རྒྱ་ནག་ཁུར་ཚང་གི་མཁས་པ་ཐམས་ཅད་ཀྱི་སྐྱོན་བརྗོད་ཡེད་གི་ཡོད་ནི་རེད་ད། འོན་ཀྱང་ཆི་ཟིག་གི་འགྱུར་བ་གཏོང་ཐུབ་གི་མེད་ནི་རེད་ཟེར་དུས་ལམ་ལུགས་ཀྱི་དབང་གིས་འགྱུར་བ་གཏོང་ཐུབ་གོ་ནི་མ་རེད། ཡིན་དང་མིན་གི་གཅིག་ནས་ཁུར་གི་སྲོལ་རྒྱུན་ཡིན་རུང་ང་ད་སློབ་སྦྱོང་ཟིག་ཡག་དུས་དཔོན་ས་ཐོབ་རྒྱུ་བོ་ད་ད་གི་སང་ཉིན་རྒྱུགས་འཕེལ་རྒྱུ་བོ་ཙམ་དག་དམིགས་ཡུལ་ར་འཛིན་རྒྱུའི་སློབ་སྦྱོང་དུ་དེའི་གི་སློབ་གསོ་གི་སྲོལ་དུ་ལོ་ངོ་སྟོང་ཕྲག་རྒྱ་ནག་ཡོད་ནི་རེད། ད་གཅིག་རེད། གཉིས་ནས་ད་ད་ལྟའི་ལམ་ལུགས་ཀྱི་རྐྱེན་པས་ག་དུས་ཡིན་ན་རྒྱུགས་སྤྲོད་རྒྱུ་བོ་ཁུར་བོ་དམིགས་ཡུལ་ར་འཛིན་རྒྱུ་ད་ད་གི་ཤེས་བྱ་མང་བཙན་ཚུགས་གི་བླུག་རྒྱུ་བོ་དེ་གཉིས་ཀ་ཡིན་སོང་ན་སློབ་གསོ་ཞིག་གི་ལོག་ལམ་བུད་སོང་ཟེར་སྐྱོན་བརྗོད་མང་ཡོད་ནི་རེད། དབྱིན་ཇིའི་གི་རྩོམ་སྒྲིག་པ་གྲགས་ཅན་ཟིག་རེད། དབྱིན་ཇིའི་གི་རྩོམ་སྒྲིག་པ་གྲགས་ཅན་ཟིག་རྒྱ་ནང་ཡོང་བསྡད། ད་གི་ཁུར་གི་སྐུ་ཟླ་ཡང་རྒྱ་མོ་རེད། དེ་འཕྲོ་ཞ་ཡི་ཡང་ཡོད་ནི་རྒྱ་ནང་ནས་བསྡད་ནི། ད་ཞ་ཡི་སློབ་གྲྭ་ཟིག་མངགས་དེ་མེད་དུས། ཞ་ཡི་གི་མྱོང་དགོས་ཀྱི་སློབ་གསོ་དེ་ད་རྩ་བ་ཉིད་ནས་བཟོད་མ་ཐུབ་ནི་རེད། བཟོད་མ་ཐུབ་བ་གཟར་དང་འཁོར་དང་བཅས་དབྱིན་ཇི་ཡ་བུད་སོང་ནི་ད་ག་ནས་རྩོམ་ཟིག་བྲིས་ནི་རེད། རྩོམ་ཟིག་བྲིས་ནས་མི་ཚེ་འཕྲིན་ལམ་མང་གི་ནང་ནས་རྒྱ་ནག་གི་སློབ་གསོ་སྐྱོན་བརྗོད་ཡིན་ནི་རེད། རྒྱ་ནག་གི་སློབ་གསོ་སྐྱོན་བརྗོད་ཡིན་དུས་ཆི་ཟེར་ནི་རེད་ཟེར་ན། རྒྱ་ནག་གི་སློབ་གསོ་འདི་རྒྱུགས་སྤྲོད་ཙམ་དམིགས་ཡུལ་དུ་བཟུང་ནས་考试中心རེད་ཟེར་ནི་རེད། རྒྱུགས་སྤྲོད་ཙམ་ལྟེ་གནས་སུ་བཟུང་ཡིན་འདི་མོ་གི་སློབ་གསོ་ཟིག་རེད་ཟེར་ནི་རེད། འདིའི་ནང་ཁོས་ཞིབ་འཇུག་ཟིག་ཙི་གི་བྱིས་པའི་ལྷན་སྐྱེས་ཀྱི་དགའ་ཕྱོགས་དང་ལྷན་སྐྱེས་ཀྱི་ཤེས་རབ། ལྷན་སྐྱེས་ཀྱི་འཆར་སྒོ་ཡོད་ཚད་པོ་མེད་པར་བཏང་འཇོག་གི་ཟེར་ནི་རེད། མེད་པར་བཏང་བཞག་དུས་ད་ཆི་ཟིག་ཡེད་གི་ཟེར་ཙི་གི་ད་མྱི་སྣ་ཁ་གཉིས་གསོ་སྐྱོང་ཡེད་གི་ཟེར་ནི་རེད། མྱི་སྣ་ཁ་གཉིས་པོ་གང་རེད་ཟེར་དུས་རླུང་རྟ་རྒྱུག་ས་དང་མི་རྒྱུག་ས་གཉིས་ཀ་རེད་ཟེར་ནི་རེད། སྤྱིར་བཏང་རྒྱ་ནག་གི་སློབ་གསོ་གི་ནང་ནས་དབུ་ཁྲིད་ཆེན་པོར་འགྱུར་རྒྱུ་དང་མཛངས་མིར་འགྱུར་རྒྱུ་དང་འདི་མོ་གི་གསར་གཏོད་པ་འགྱུར་རྒྱུ་གི་སློབ་གསོ་གི་སྲོག་ནང་ན་མེད་གི་ཟེར་ནི་རེད། ད་སང་ཉིན་རླུང་རྟ་རྒྱུག་བཞག་དུས་རྒྱུག་འཕྲོད་འཇོག་གི་ད་ར། རླུང་རྟ་མ་རྒྱུག་དུས་རྒྱུག་མི་འཕྲོད་གི། མཐར་ཐུག་རླུང་རྟ་ཡོད་ས་དང་མེད་ས་གཉིས་ཀ་ད་ཁེར་བོ་མིན་ན་སྐྱེ་སང་མི་རྒྱག་གི་ཟེར་ན་དེ་གི་བཟོད་མ་ཐུབ་ནི་རེད། དངོས་གནས་དྲང་གནས་རེད་ར། དེ་རེད་སོང་ཙི་གི་རྒྱ་ནག་གི་སློབ་གསོ་ལྟ་བུ་ཟེར་ན་དངོས་གནས་དྲང་གནས་ཤིན་ཏུ་ཁེར་བོ་སྡུག་ནི་རེད། ད་ཁེར་བོ་ཞིག་ལག་ཁའི་ཐོག་འདི་རིགས་ནམ་མཁའ་བཞག་བཞག་ར་ད་རུང་ལུས་ཞབས་འདྲེན་མ་ཐུབ་པ་དེ་དོ་གི་ཟེར་འདི་ཐོག་ནམ་མཁའ་བཞག་བཞག་གོ་གི་ཟེར། དེ་མོ་བཟུང་དུས་མྱི་ཟེར་གྱི་དེ་སེམས་ནང་སྔུན་སུ་ཡོད་ཚད་གི་ཐོག་ཚིག་པ་ཟོས་ཤོ་ལངས། དེ་གི་ཟེར་གོ་གི། དེ་རེད་སོང་ཙི་གི་སྡུག་བསྔལ་གི་ཅི་རིགས་སློབ་གསོ་དེ། ཡང་སློབ་གསོ་གི་ཐོག་ནས། སྤྱིར་བཏང་གི་སློབ་སྦྱོང་བྱེད་པའི་གནས་སྐབས་སོ་སོ་ཅིག་བག་མེད་ད་ད་ཅིག་རྩེད་མོ་རྩེ་རྒྱུ་ད་དེ་ཆེན་པོ་ཅིག་འཇོག་མི་ཐུབ་པ་དེ་ཚོད་འཛིན་ཡེད་དགོས་ནས་ཆ་ནས་སྡུག་བསྔལ་ད་དེ་མོ་ཕྲན་བུ་ཡོད་སྲིད་པ་རེད་ར། མ་གཞི་ནས་སློབ་སྦྱོང་ཁུར་ཀ་སྤྲོ་སྣང་གི་རྣམ་པ་ཅན་ཟིག་ག་ཆགས་དགོས་རྒྱུ་དེ་དེང་སང་གི་སློབ་གསོ་གི་སྲོག་རྩ་ཟིག་ག་ལོག་བསྡད་ནི་རེད་མ་གཏོགས། སློབ་སྦྱོང་དེ་སྤྱིར་བཏང་ནས་སྡུག་བསྔལ་གི་ནང་བྱིས་པ་ཆེ་ནས་ན་སྡུག་བསྔལ་ད་སྡུག་བསྔལ་གི་ནང་ཚུད་ཚུལ་གི་དེ་མི་འགྲིག་གི་ཟེར་ནི་རེད། ད་གི་འདིའི་ལེགས་བཤད་དེ་ཡིན་ན་གི་ཅིག་གི་བསྐྱར་དུ་དེ་རིགས་གོ་བ་ལེན་དགོས་རྒྱུ་ཡོད་རྒྱུ་རེད་བསམ་འདུག་གི།